པད་མ་རྡོ་རྗེ་ལགས་དང་པ་སངས་དབྱངས་སྐྱིད་ལགས་ཐུགས་རྗེ་གནང་། ལས་རིམ་གསན་མཁན་དང་གཟིགས་མཁན་རྣམས་མཚན་མོ་བདེ་ལེགས། རེས་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ད་ལྟ་འགོ་འཛུགས་ཞུ་གི་ཡིན། བཙན་བྱོལ་བོད་མིའི་གཞིས་ཆགས་ནང་གི་མི་འབོར་ཆེ་ཤོས་ས་གནས་སྦེལ་ཀོབ་བོད་གཞུང་མང་གི་ཚོགས་ཆེན་དང་པོ་དེ་ཁ་སང་ནས་དབུ་འཛུགས་གནང་ཟིན་པ་དང་། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་ནས་མི་གྲངས་450་ཙམ་ཚོགས་འདུར་བཅར་ཡོད་པ་རེད་འདུག་ཞིབ་ཕྲ་ཀུན་གླེང་གི་གྲོས་གླེང་ནང་སྙན་སྒྲོན་ཞུ་གནང་གི་རེད། བོད་འགོ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལར་སང་ཉིན་ནས་ཉིན་གྲངས་གཉིས་རིང་ཀོ་རི་ཡ་བའི་སློབ་མ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར་རྡོ་རྗེ་མཆོད་པའི་བཀའ་དྲིན་སྩལ་གནང་གི་འདུག་ཨ་རིའི་གྲོས་ཚོགས་ཀྱི་ཁྲིམས་གཞི་གཞིར་བཟུང་ལོ་ལྟར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དང་། ཨ་རིའི་གཞུང་གིས་བོད་ཀྱི་དཀའ་རྙོག་སེལ་བའི་ཆེད་དུ་འབད་བརྩོན་གང་འདྲ་གནང་ཡོད་མིན་ཨ་རིའི་རྒྱལ་ཡོངས་གྲོས་ཚོགས་སུ་ལོ་ལྟར་སྙན་སེང་ཞུ་དགོས་པ་ལྟར། འདི་ལོའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་རྒྱ་འབྲེལ་མོལ་གྱི་སྙན་ཐོ་དེ་ཉེ་དུས་གྲོས་ཚོགས་སུ་ཕུལ་གནང་ཡོད་པ་རེད་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་རྒྱལ་ཡོངས་གྲོས་ཚོགས་ལ་འབུལ་བའི་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་འདིའི་ནང་། ད་བར་བོད་རྒྱའི་གྲོས་མོལ་ནང་དོན་སྙིང་ལྡན་པའི་གྲུབ་འབྲས་ཤིག་བྱུང་མེད་ན་ཡང་། ལོ་འདིའི་ལོ་སྟོད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དང་། རྒྱ་ནག་གཞུང་བར་ལ་བསྐྱར་དུ་གྲོས་མོལ་གནང་ཐུབ་པ་འདིར་ཨ་རིའི་གཞུང་གིས་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ལ་ངོས་འཛིན་བྱས་ཏེ་དགའ་བསུ་ཞུས་པ་ཡིན་ཅེས་བརྗོད་འདུག་སྙན་ཐོ་འདིའི་ནང་འདས་པའི་ལོ་འདིའི་རིང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་དབུ་ཁྲིད་པའི་མཐོ་རིམ་གྱི་དཔོན་རིགས་རྣམས་ཀྱིས་རྒྱ་ནག་གཞུང་གི་འགོ་ཁྲིད་དང་གྲོས་མོལ་གནང་བའི་སྐབས་བོད་དོན་གླེང་སློང་ཐེངས་མང་གནང་ཡོད་པའི་དཔེ་མཚོན་རིམ་པ་ཞིག་དྲངས་ཐུབ་པ་སྟེ། སྤྱི་ལོ་2009་ལོའི་ཟླ་བ་4་པའི་ནང་འཛམ་གླིང་སྟོབས་ཆེན་རྒྱལ་ཁབ་20འི་ཆེས་མཐོའི་ལྷན་ཚོགས་སྐབས། ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་ལ། སྲིད་འཛིན་ཨོ་བྷ་མ་མཆོག་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་བར་གྱི་གྲོས་མོལ་ལ་དོན་འབྲས་སོན་པ་ཞིག་ཡོང་ཐུབ་རྒྱུའི་ཐུགས་འདོད་ཆེན་པོ་ཡོད་པ་དེ་ནན་བཤད་གནང་བ་རེད་ཅེས་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་དེའི་ནང་འཁོད་འདུག་སྙན་ཐོ་འདིའི་སྐོར་ལ་རྒྱལ་སྤྱིའི་བོད་དོན་ལྷན་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་པར། སྙན་ཐོ་འདི་ཨ་རིའི་སྲིད་གཞུང་ཐོག་ནས་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་གཞུང་ལྷན་དུ་གྲོས་མོལ་གྱི་ཐོག་ལ་ཨ་རིའི་གཞུང་ངོས་ཕྱོགས་ནས་ཅིག་ཕྱག་ལས་ག་རེ་གནང་ཡོད་པ་དང་། ལས་དོན་ག་རེ་སྤེལ་རྩིས་ཡོད་པ། དེ་བཞིན་རྒྱ་ནག་དབུ་ཁྲིད་ཚོ་མཇལ་བའི་སྐབས་ལ་བཀའ་མོལ་ག་རེ་གསུངས་ཡོད་མེད་སྐོར་ལ་ཅིག་ཞིབ་ཕྲ་གསལ་བའི་གནས་ཚུལ་ཆགས་ཡོད་རེད། སྙན་ཐོ་འདི་ཨ་རིའི་གི་གྲོས་ཚོགས་ཀྱི་2002་ལོར་བོད་ཐོག་འཛིན་པའི་སྲིད་བྱུས་ཀྱི་ཁྲིམས་ཡིག་གཞིར་བཟུང་བྱས་ཆོག་ཕུལ་དགོས་ཡ་ཅིག་ཆགས་ཡོད་རེད། འདིའི་ནང་ལ་སྲིད་འཛིན་ཨོ་བྷ་མ་དང་ཕྱི་སྲིད་བློན་ཆེན་ཁི་ལིན་ཊོན་ད་ག་ནང་བཞིན་ཨ་རིའི་མཛད་གཙོ་དམིགས་བསལ་འབྲེལ་མཐུད་སྐུ་ཚབ་བོད་ཐོག་ཡོད་པ་ཁོ་རང་ཚོ་གི་ཕྱག་ལས་ག་རེ་གནང་པ། 2010་དང་2009་བར་གྱི་ཕྱག་ལས་ག་རེ་གནང་པ་དེ་ཞིབ་ཕྲ་གསལ་བའི་སྙན་ཐོ་ཞིག་ཆགས་བསྡད་ཡོད་རེད། ཡང་སྙན་ཐོ་དེའི་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་མཆོག་གིས་རྒྱ་ནག་གཞུང་གི་དཔོན་རིགས་དང་གྲོས་མོལ་གནང་བའི་སྐབས། བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུའི་འབོད་སྐུལ་གནང་བའི་སྐོར་འཁོད་པ་མ་ཟད། ཡང་སྙན་ཐོ་འདིའི་ནང་ཨ་རིའི་གཞུང་གི་ངོས་ནས་རྒྱ་ནག་གཞུང་གིས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་གྲོས་མོལ་ཞུས་ཏེ། བོད་ལ་འཕྲད་པའི་དཀའ་རྙོག་སེལ་རྒྱུ་དེ་ནི་རྒྱ་ནག་གཞུང་དང་བོད་མི་གཉིས་ཀའི་ཁེ་ཕན་དང་མཚུངས་པ་ཞིག་ཡིན་པས། གལ་ཏེ་དཀའ་རྙོག་དེ་སེལ་མ་ཐུབ་ཚེ་རྒྱ་ནག་ནང་ཁུལ་དུ་གནས་ཚུལ་ཛ་དྲག་ཏུ་འགྲོ་རྒྱུ་མ་ཟད། རྒྱ་ནག་ནང་སྤྱི་ཚོགས་དང་དཔལ་འབྱོར་འཛུགས་སྐྲུན་གོང་མཐོར་འགྲོ་རྒྱུའི་འགོག་རྐྱེན་ཆགས་རྒྱུ་རེད་ཅེས་འཁོད་འདུག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གྲོས་ཚོགས་ལ་འབུལ་བའི་སྙན་ཐོ་འདིའི་ནང་ད་བར་བོད་རྒྱའི་གྲོས་མོལ་ནང་དོན་འབྲས་སོན་མེད་རུང་ཨ་མི་རི་ཀའི་གཞུང་གིས་མུ་མཐུད་ནས་གྲོས་མོལ་དེ་རྒྱུན་འཁྱོངས་བྱེད་རྒྱུའི་རྒྱབ་སྐྱོར་གནང་རྒྱུ་དང་། ཨ་རིའི་གཞུང་གིས་རྒྱ་ནག་གཞུང་ནས་གྲོས་མོལ་དེ་དོན་འབྲས་ལྡན་པ་ཞིག་བཟོ་རྒྱུའི་འབོད་སྐུལ་མུ་མཐུད་ནས་གནང་རྒྱུ་ཡིན་པ་འཁོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཁང་ཆེན་མོ་ནས་ཀོ་སོ་བོའི་རང་བཙན་སྤྱི་བསྒྲགས་བྱས་པ་དེ་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པ་ཐག་གཅོད་བྱས་པར་རྒྱ་ནག་དང་ར་ཤི་ཡ་སོགས་ཀྱིས་ངོ་རྒོལ་བྱས་པ་མ་ཟད། རིང་མིན་རྒྱལ་ཚོགས་ནང་དེ་དོན་བགྲོ་གླེང་བྱུང་རྒྱུ་ཡིན་པ་རེད་འདུག་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲང་བདེན་གྱི་རྒྱལ་སྤྱིའི་ཁྲིམས་ཁང་ཆེན་མོས་དེ་སྔ་ཡོ་རོབ་ནང་སར་བི་ཡ་ནས་ཁ་བྲལ་ལོགས་སུ་ཐོན་པ་ཀོ་སོ་བོ་ཡིས། ད་ནས་མི་ལོ་2་ཀྱི་སྔོན་ལ་སོ་སོ་རང་དབང་རང་བཙན་ཡིན་པའི་སྤྱི་བསྒྲགས་སྤེལ་བ་དེ་བཞིན། རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པ་ཞིག་ཡིན་པའི་ཐག་གཅོད་བྱས་ཡོད་པ་རེད། འོན་ཀྱང་རྒྱལ་སྤྱིའི་ཁྲིམས་དོན་ལྷན་ཚོགས་ཀྱི་ཐག་གཅོད་དེ་ཡིས། འཛམ་གླིང་ནང་རྒྱ་ནག་ལྟ་བུ་སོ་སོའི་ཁྱབ་ཁོངས་སུ་བཙུགས་པའི་རྒྱལ་ཁབ་ཁག་གི་བདག་དབང་ལ་རྩོད་རྙོག་ཡོད་མཁན་ཚོས་དོགས་ཟོན་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་རེས་ཀོ་སོ་བོ་རང་དབང་རང་བཙན་གྱི་སྤྱི་བསྒྲགས་ལ་རྒྱལ་སྤྱིའི་ཁྲིམས་ལུགས་དབང་འཛིན་པའི་མོས་མཐུན་ཐོབ་པ་དེར། ཀོ་སོ་བོ་ནང་དགའ་སྐྱིད་ཀྱི་དཔལ་ལ་རོལ་ཡོད་ན་ཡང་། སར་བི་ཡ་ཡིས་ཀོ་སོ་བོ་ནི་གནའ་སྔ་མོ་ནས་ཁོ་ཚོའི་རྒྱལ་ཁབ་ཀྱི་ཆ་ཤས་ཤིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་ལྟར། ད་རེས་ཀྱི་ཁྲིམས་ཐོག་ཐག་གཅོད་དེར་རྩོད་པ་རྒྱག་གི་ཡོད་པ་རེད། ཡིན་ན་ཡང་ཁྲིམས་ཐག་དེ་བཅད་མཁན་རྒྱལ་སྤྱིའི་ཁྲིམས་དོན་ལྷན་ཚོགས་ཀྱི་ཚོགས་གཙོ་ཨོ་ས་ཤི་ཨ་ཝ་ཏི་ཡིས། 17th of February 2008། ཕྱི་ལོ་2008་ལོའི་སྤྱི་ཟླ་2་པའི་ཚེས་17་ཉིན་གྱི་རང་དབང་རང་བཙན་གྱི་སྤྱི་བསྒྲགས་དེ་ཡིས་སྤྱིར་བཏང་རྒྱལ་སྤྱིའི་ཁྲིམས་ལུགས་ལ་འགལ་འཛོལ་བཏང་ཡོད་མ་རེད། ཀོ་སོ་བོ་ལ་ཨ་མི་རི་ཀ་དང་ཉི་ཧོང་། ཡོ་རོབ་སོགས་འཛམ་གླིང་གི་རྒྱལ་ཁབ་69ས་ངོས་འཛིན་ཐོབ་ཡོད་པ་རེད། ཨལ་བི་ནི་ཡའི་མི་རིགས་གྲངས་མང་དུ་གྱུར་པ་ཀོ་སོ་བོ་ནས་ད་ཆ་རང་ཉིད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་སུ་ཚུད་ཐབས་བྱ་རྒྱུ་ཡིན་པ་དང་། ཕྱོགས་མཚུངས། ཟླ་བ་རྗེས་མའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ཀོ་སོ་བོའི་གནད་དོན་ཐོག་བགྲོ་གླེང་བྱ་རྒྱུ་ཡིན་པའི་ངང་སྒུག་བྱེད་ཀྱི་ཡོད་པ་རེད། འོན་ཀྱང་བགྲོ་གླེང་དེ་ནི་བློ་ངར་ཅན་ཞིག་ཡོང་རྒྱུ་ཡིན་པ་མ་ཟད། གྲུབ་འབྲས་ཀྱང་གང་འདྲ་ཞིག་ཐོན་མིན་ཐད་ཆ་རྟོགས་ཀྱི་མེད་པ་རེད། དེའི་རྒྱུ་མཚན་ནི་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་གཏན་འཇགས་ཚོགས་མིའི་གྲས་རྒྱ་ནག་དང་ར་ཤི་ཡ་གཉིས་ནས་ཀོ་སོ་བོའི་གནད་དོན་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། རྒྱ་ནག་ནི་བོད་དང་ཤར་ཏུར་ཀི་སི་ཐན་དང་ནང་སོག་སོགས་ཀྱི་ཐོག་དབང་སྒྱུར་བྱེད་མཁན་དེ་ཡིན་པའི་ཆ་ནས། ཀོ་སོ་བོ་ཡིས་སར་བི་ཡ་ནས་ཁ་བྲལ་ལོགས་སུ་ཐོན་ཐུབ་པའི་ཐོག་ལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་ཆེན་པོ་ཐོབ་ནས་ཡོད་པ་ལྟར། རྒྱ་ནག་རང་ཉིད་ཀྱིས་དཔུང་འཇུག་བྱས་པའི་རྒྱལ་ཁབ་ཁག་གིས་ཀྱང་། ཀོ་སོ་བོའི་གནས་སྟངས་ལ་དཔེ་ལྟ་སྲིད་པའི་དོགས་ཟོན་དང་བློ་འཚབ་བྱེད་ཀྱི་ཡོད་པ་རེད། ཡང་ར་ཤི་ཡ་ནི་སར་བི་ཡའི་མཐུན་གྲོགས་ཤིག་ཡིན་པའི་ཐོག་ར་ཤི་ཡ་ནས་ཁ་བྲལ་ལོགས་སུ་ཐོན་པའི་ཇོར་ཇི་ཡའི་ཞིང་ཆེན་ཨབ་ཀ་ཛི་ཡ་དང་ལྷོ་ཨོ་ཤི་ཡའི་ཐོག་གི་རྙོག་ཟིང་ནང་ཐེ་ཞུགས་ཡོད་མུས་ཡིན་པ་རེད། དེ་བཞིན་གོང་ཞུས་ཀྱི་ས་ཁུལ་དེ་ཚོ་ཙམ་མིན་པར་འཛམ་གླིང་ནང་གྲངས་ཉུང་མི་རིགས་ཀྱི་ས་ཁུལ་མང་པོ་ཞིག་གི་ནང་རྒྱུན་རིང་ཞིག་ནས་རང་དབང་རང་བཙན་ཐོག་རྩོད་ལེན་གྱི་འཐབ་རྩོད་བྱས་དང་བྱེད་མུས་ཡིན་པའི་ཆ་ནས། ཀོ་སོ་བོའི་རང་བཙན་ཐོག་གི་ཁྲིམས་ཐག་དེར་འཛམ་གླིང་གི་ཁྲོད་དུ་ཧ་ཅང་གཟབ་ནན་གྱི་ངང་ལྟ་སྲུང་བྱེད་ཀྱི་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ཕུར་བུའི་ཉིན་རྒྱལ་བ་ཀརྨ་པ་མཆོག་ནས་ཨ་མ་ཏེ་རེ་ས་དམ་པ་མཆོག་ལ་ཆེ་བསྟོད་བསྩལ་གནང་འདུག། དགུང་གྲངས་25ར་ཕེབས་པའི་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གཟའ་འཁོར་འདིའི་ནང་རྒྱ་གར་ཤར་ཕྱོགས་གྲོང་ཁྱེར་ཀོལ་ཀ་ཏར་ཆིབས་བསྒྱུར་གནང་སྟེ། དྭ་ཕྲུག་དང་ཉམ་ཐག་སྤྱི་ཚོགས་ནང་སྣང་མེད་དུ་འཇོག་པའི་མཛེ་ནད་ཅན་སོགས་ལ་གཙང་བཙོག་མེད་པར་ཐུགས་བརྩེ་བ་ཆེན་པོས་གཟིགས་སྐྱོང་འཐུས་ཚང་གནང་མཁན་ཨ་མ་ཏེ་རེ་ས་དམ་པའི་འཁྲུངས་སྐར་ཉིན། སྐྱེས་ཆེན་དེའི་སྐུ་པར་ལ་མེ་ཏོག་གི་མཇལ་དར་སྒྲོན་པ་སོགས་ཀྱི་ཆེ་བསྟོད་གནང་བ་དང་། བྱམས་སྙིང་རྗེའི་ས་བོན་ཀུན་གྱི་སེམས་རྒྱུད་དུ་བསྐྲུན་རྒྱུའི་ལས་དོན་སྒྲུབ་དགོས་པ་བོད་སྐད་ཐོག་གསར་འགོད་ལ་བཀའ་གནང་འདུག། མ་ཐར་ཊེ་རེ་ས་ཁོང་ཨ་ནི་ག་རེ་ཞུ་དགོས་རེད་ད། ང་ཚོའི་མིའི་རིགས་ཀྱི་ཨ་ནི་བྱམས་བརྩེ་གི་མཚོན་བྱེད་རུ་ཆགས་བསྡད་ཡོད་རེད་གསུངས་འདུག། དེ་ནས་ཡིན་དུས་ས་ནས་ད་རེས་ཁོང་ལོ་100འཁོར་བའི་དུས་ཆེན་འདི་ལ་ཡ་ཨ་ནི་ང་རང་ག་རེ་ཞུ་དགོས་རེད། དེ་བཅར་ཐུབ་པ་བྱུང་བ་དེ་སེམས་དགའ་པོ་ཞེ་དྲག་བྱུང་། ཨ་ནི་མ་ཐར་ཊེ་རེ་ས་གི་བྱམས་བརྩེ་དེ་ང་ཚོ་ཚང་མས་ཅིག་འཛམ་བུ་གླིང་ལ་ཡ་ཁྱབ་སྤེལ་བྱེད་དགོས་པ་དང་། ཨ་ནི་ཅིག་མི་ཚང་རེ་རེའི་སེམས་རྒྱུད་ལ་ཡ་ཨ་ནི་ས་བོན་བསྐྲུན་དགོས་པ་དེ་གལ་ཆེན་པོ་ཞེ་དྲག་མཐོང་འདུག། ཨ་མ་ཏེ་རེ་ས་དམ་པ་མཆོག་འཁྲུངས་ནས་ལོ་100འཁོར་བའི་དུས་ཆེན་ཉིན་མོ་དེར་སྐུ་པར་འགྲེམས་སྟོན་སོགས་པའི་མཛད་རིམ་དུ་མ་བྱུང་ཡོད་པ་རེད།